ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། So welcome back to my channel, ལྷ་ས་བུ་མོ་ཆེ་ནལ། ཨ་ནི་དེ་རིང་ངེད་ཀྱི་བི་ལོག་ནང་ལ་ཨ་ནི་ག་རེ་སྟོན་ཡིན་ལབ་ན། ཨ་ནི་ཉ་བཟོ་སྟངས་ར། ད་མི་ཕལ་ཆེར་ད་ཤེས་ཀྱི་ཡོད་ཀྱི་ར། ཡིན་ནའི་གི་ཕལ་ཆེར་ད་ཉ་དགའ་བོ་བྱེད་ཡ་བཟོ་སྟངས་མ་ཤེས་མཁན་ཅིག་དང་། ད་ངས་སྤྱིར་བཏང་གི་ང་རང་ཉ་བཟོ་སྟངས་འདི་ར་ཨ་ནི་ད་ཉ་བཟོ་སྟངས་འདྲ་མི་འདྲ་ཡོད་ར། ང་རང་གི་ཅིག་ཉ་བཟོ་སྟངས་ཊའིབ་ཅིག་ཡོད་ར། ཨ་ནི་ངས་དེ་རིང་ངས་སྟོན་ཡིན། སོ་དེ་རིང་ཉ་ག་འདྲ་བཟོས་ཡིན་ལབ་ན་ཉ་འདི་བཟོས་ཡིན། ཉ་འདི། ལ་གི་པོམ་ཕི་རིཊ་འདྲ་བོ་འདུག་ར། ཨེག་ཛེག་པོམ་ཕི་རིཊ་མ་རེད་ར། ཡིན་ནའི་གི་པོམ་ཕི་རིཊ་ལ་ཏིས་ཤ་མང་བ་འདུག་ཉ། ཨོ་ཁེ། དེ་ག་རེ་ཡོད་ཕ་རེན་ཆི་ན་ག་རེ་ཡིན་ན་ཧ་གོ་མེད་ར། དེ་རིང་ང་འདི་བཟོས་ཡིན་ར། ཨ་ནི་ངེད་ཀྱི་ཉ་གི་བཟོ་སྟངས་འདི། ང་རང་གི་ཉ་གི་བཟོ་སྟངས་བརྗོད་ར། ད་ཊའིབ་གཅིག་དེ་ག་འདྲ་རེད་ལབ་ན་ར། ད་འདྲ་མི་འདྲ་ནམ་རྒྱུན་ནས་ང་འདྲ་མི་འདྲ་ཞིག་མཚམས་མཚམས་ག་རེ་ད་འདྲ་མི་འདྲ་རུ་བཟོ་གི་ཡོད་བ། ད་དེ་རིང་ངས་ག་རེ་ག་འདྲ་བཟོས་ཡིན་ན་ར། ད་སྣ་ཁ་ཁ་ཤས་ཤིག་ཡོད་ད། ད་ངས་དེ་ལ་འདི་ག་རེ་ལབ་ན་ང་ཚོ་མེ་ད་བླུག་གི་ར། ད་མེ་ད་ཨ་ཊ་ག་རེ་ཡིན་ན་ག་ཡིན་མ་ད་ཅིག་བླུག་གི་ར། བླུག་གི་ར། འདི་ཚྭ། ཚྭ། སོལ། འདི་ག་རེ་ལབ་ན། ངེད་ཀྱིས་ཊར་མ་རིག་བླུགས་ཡིན་པ། ཊར་མ་རིག་ད་མ་ས་ལ་མིག་སི་བྱས་ཆོག་ག་རམ་མ་ས་ལ། འདི་ཆི་ལི་རོ། ཆི་ལི་ང་ཚོ་གི་ནམ་རྒྱུན་ནི་ཀ་ལར་འདི་རོ་ཡ། དམར་པོ་ཅིག་ཡོད། ཏིས་མང་སེ་ལོན་འགྲོ་བར་ཁོ་ཁ་ཚ་བོ་ཞེ་ན་ཚ་བོ་མི་འདུག་ཨ། ངས་འདི་ཏིས་ཁ་ཚ་འདི་ར། ཨ་ནི་ངོ་ཅིག་ངས་ཏིས་མ་ཤི་བླུགས་མེད། ཨོ་ཁེ། འདི་ང་ཚོ་གི་སུ་མུ་ལེགས་དང་ང་ཚོ་གི་འདི་ག་རེ། སུ་ཇི་ཡོད། སུ་ཇི། སུ་ཇི་ཏིས་བྱས་ར། ཨ་ནི་འདི་ཇིན་ཇར་གར་ལིག་པེ་སི་ཊི། ད་འོ་དེ་འདི་ཚང་མ་མིག་སི་བྱེད། ཨ་ནི་ཨི་ཉ་ག་ལ་ཆུ་ཡ་རེད། ཨ་ནི་སྟོན། འདི་མཉམ་དུ་ལ་པ་ལ་སི་ག་རེ་དགོས་རེད་ན་ལིམ་བུ། ང་དྲན་པ་རེད། ལིམ་བུ་ཡོད། ལིམ་བུ། ལིམ་བུ་བླུགས་ར། ཚང་མ་མིག་སི་བྱེད་ཀྱི་ར། ཨ་ནི་ངས་པེ་སི་བྱེད་ནས་ཨ་ནི་ངས་སྟོན་ར་ཚང་མ་ར། ཨོ་ཁེ། སོ་ད་ངས་འདི་ཚང་མ་ཡོད། ཨ་ནི་མིག་སི་བྱེད། ངས་མིག་སི་བྱེད་ར། ཨ་ནི་རྣམ་པ་ཚོ་གཟིགས་ཨ། ཨ་ནི་འདི་བླུགས་ར། འདི་བླུགས། མའི་དཱ་བླུགས་ར། ད་ནི་ནོར་མ་ལི་འདི་ཨ་ཊ་ར། ཨ་ཊ་ཝའིཊ་ཨ་ཊ་དོ་འོ་འདི་ར། ཨ་ནི་གར་ལིག་པེ་སི་བླུགས། ཊར་མ་རིག་བླུགས། ཚྭ་བླུགས། ཨོ་ཁེ། ཚྭ་མང་པོ་བླུགས་ཡ་མ་རེད། ད་ཨ་ནི་ཚ་པོ་ཆགས་ན་ཞིམ་པོ་མ་རེད། ཨ་ནི་ག་རེ་བླུགས་ལབ་ན་ཨ་ནི་འདི་བླུགས་ར། ག་རམ་མ་ས་ལ། ཆི་ལི་པའུ་ཌར། ཨོ་ཁེ། ཨ་ནི་ལ་སི་ཊི། ལ་སི་ཊི་འདི་བླུགས་ཡ་རེད། སུ་ཇི་བླུགས། སུ་ཇི་ཏིས་བླུགས་ར། ང་ཚོ་ར་ཝ་ཕིཤ་ཕ་རའི་འདུག་དོ། འོ་འདི་འདྲ་བཟོས་ཡ་རེད། ཨོ་ཁེ། ཨ་ནི་ལ་སི་མར་ཤ་ལ་སི་ལིམ་བུ་བླུགས། ལིམ་བུ། ལིམ་བུ་ཏིས་མང་སེ་བླུགས། ལིམ་བུ་འོ་འདི་ཏིས་བླུགས་ར། ཨ་ནི་ཆུ་ཏིས་བླུགས་ཡ་རེད། ཨ་ནི་མིག་སི་ཡག་པོ་བྱིན་བྱེད། འོ་ཡ། ཨ་ནི་ད། ད་བླུགས་ཡ་བྱོས་ཨ། ཨོ་ཁེ། I hope ཡག་པོ་མཐོང་གི་ཡོད་ཀྱི་རེད་ཚང་མ། ད་ཉ་ནང་ལོགས་བླུགས། ཚང་མ་ཉ་དང་པོ་ཉིད་ལ་ཉོ་གི་ར། ཁོང་ཚོ་གཙང་མ་ད་བཟོ་གི་འདུག་ཨ། ཡིན་ནའི་གི་སོ་སོ་ཡིན་ནའི་གི་ནང་ལོགས་ཚང་མ་དེ་ཏིས་ཏོ་ཚོ་བོ་འགྲོ་ཡིན་ན་གཙང་མ་བཟོས་ར། ཨ་ནི་འདི་བླུགས་ར། ཨ་ནི་སྐར་མ་ཁ་ཤས་བཞག་ལའི་སྐར་མ་10་འགྲོ་བཞག་ར། སྐར་མ་10་འགྲོ་བཞག་ར། ཨ་ནི་ཁོ་ཡི་འདི་བྱེད་ཀྱི་ར། ཁོ་ཨབ་ཛོབ་ཡག་པོ་ཆགས། ཨ་ནི་བཟོས་རེད་ད། ད་མ་ས་ལ་འདི་ཚང་མ་བླུགས་ཡ་རེད། ཨ་ནི་ཁ་ཤས་ར་བ་ཡོད་དེ་མ་ས་ལ་ཚང་མ་བླུགས། ཨ་ནི་ལ་སི་ལ་འདི་བྱེད་ར། ངེད་ཀྱིས་ངེད་ལ་ཏིས་བླུགས་ར། ཀྲི་སི་པི་འདི་ཏིས་བླུགས། ཨ་ནི་རྗེས་ལ་ངས་འདི་བྱིན་པ་དེ་ལ་སི་ལ་གི་ར་བ་འདི་བཟོས་བྱ་དེ་ར་བ་སི་པི་རིཊ་བྱེད། ཨོ་ཁེ། སི་པི་རིཊ་བྱེད་ར། ནང་བླུགས་ཡ་བླུགས་ཚར། འདི་འདུག་ར་བ་འདི་བྱས་བྱ། ཕི་རེ་ཤི། འདི་ར་བ་འདི་བྱེད་ད། འདི་བྱེད་ར་གཞན་པ་འདི་གི། ཡང་ན་ལ་སི་ཕྱིན་འགྲོ་གོ། ངས་ནང་ལོགས་ལ་ཡང་ཡག་པོ་ཨབ་ཛོབ་བྱེད་ཆེད་དུ་ངས་རྐང་ཚུགས་འདི་བྱེད་པ། ད་སོ་སོ་སི་ཊའིལ་ར། ཨོ་ཁེ། ད་བཞག་ཡ་ར་ད་དེ་སྐར་མ་10་བཞག་ར། ཏིས་ཏིས་ཏིས། ཏིས་ཅིག་ཊ་རའི་བྱས་ཆོག་ར། རྗེས་ལ་ཕ་རའི་བྱས་ལ་ཕ་རའི་བྱེད། ཨ་ནི་ཚང་མ་ལ་ཨ་ནི་ག་འདྲས་ཆགས་ཀྱི་འདུག་ཨ་ནི་ཚང་མ་ལ། ཨ་ནི་ད་སྐར་མ་15་ཚར་ར། སྐར་མ་15 20་20་བཞག་ཡིན་པ། ཨ་ནི་ཏིས་ཌ་རའི་ཆགས་འགྲོ་བ། ད་ངེད་ཀྱིས་ཕ་རའི་བྱས་ན་ཉ་ཤ་ཞིམ་པོ་དེ་ཕ་རའི་བྱས་ན། ད་ངས་ཉ་ཤ་དང་པོ་ཉིད་སྣུམ་ཚ་བོ་བཟོས་ར། ཨ་ནི་ལྟ་ཡིན་པ་དེ། ཨོ་ཁེ། འདི་དག་ཕལ་ཆེར་ད་ཧ་གོ་གོ་ར། ཨེ་འདྲ་བྱེད་སྟངས་ཅིག་ཡོད་ར། ད་ནོར་མ་ལི་ད་ཧ་མ་གོ་ཅིག་ཡོད་ར། ད་ཉ་མ་བཟོས་མཁན་ཅིག་ཡོད་ར། ཕལ་ཆེར་ཡང་འགའ་ཤས་ད་ཕྱི་རྒྱལ་མི་ཕལ་ཆེར་ཡང་སི་ཊི་མིང་འདྲ་བོ་བྱས་ནས་དགའ་བོ་འདུག་ར། ཕ་རའི་ཞེ་དྲག་བྱེད་ཀྱི་མི་འདུག་བྱས་ཙང་ཁ་ཅིག་ང་ཚོ་ལས་ཀ་བྱེད་མཁན་མི་ཕལ་ཆེར་ཡིན་རྗེས་ཡང་ཁོ་ཚོ་ཁ་ལག་ཟ་ཡ་འགའ་ཞིག་ཨིན་ཇི་གི་སྐད་ལབ་ཀྱི་འདུག་ར། ད་ངེད་ཀྱིས་དེ་ནས་ནི་ཨ་ནི་འདི་བྱས་ཡིན། ཨིན་ཇི་གི་སྐད་ལ་བདེ་བོ་མི་འདུག་བྱས་ཙང་བོད་སྐད་རྒྱབ། ཨ་ནི་ཊ་རན་སི་ལེ་ཊི་བྱེད། ཨ་ནི་ཁོ་ཚོ་ཧ་གོ་ར། འོ་འདི་སོ་ལུ་ཤན་རེད་ཤག་ད་ངས་ཉ་ཉ་བླུགས་ཡིན་ད། ཉ་འདི་ལ་ར་ཉ་གཉིས་ཤོང་ས་ད། ཨོ་ཁེ། ཉ་གཉིས་ཀ་བླུགས་བཞག་ཡིན། འདི་ལྷག་རྒྱ་རེད་ལ་ཏིས་བླུགས་བཞག་ཡོད་ཨ། དེ་ལ་ང་ཚོ་ཏིས་དཀར་པོ་བྱེད་དགོས་ར། ཁ་ཅིག་ལ་ཡང་འདི་སྣུམ་འདི་མང་མང་པོ་འཐོར་གྱི་འདུག་ཨ། བྱས་ཙང་ནི་དཀར་པོ་བྱེད་ར། ཨ་ནི་སྐར་མ་གསུམ་གཉིས་གསུམ་བྱས་ལ་ནི་འདི་ཅིག་ཊརན་ཅིག་བྱེད། ཡང་ཨེ་འདི་ལྟ་རོ། ག་འདྲ་འདུག་ཚོས་འདུག་མི་འདུག་ཡག་པོ་ལྟ་བྱེད་རོ། ཊརན་བྱེད་ཀྱི་ཅིག་འདི་བྷ་རའུན་ཆགས་འདུག་བྷ་རའུན་ཆགས་ན་ཊརན་བྱེད་ད། བྷ་རའུན་མ་ཆགས་ནི་དཀར་པོ་འགྲོ་ཡོད་ན་ར་ཊརན་བྱེད་ཡ་མ་རེད་ད། ཕ་རའི་ཕ་རའི་ནི་ཞིམ་པོ་རོ། ང་ཚོ་གི་ར་ཝ་ཕིཤ་ཕ་རའི། ར་ཝ་ཕིཤ་ཕ་རའི་ལབ་ཡ་འཇོ་ཡ་ཨེ་འདི་ཊའིབ་འདྲ་བོ་འདུག་ཡ། ཨ་ནི་ཞིམ་པོ་རོ། གཞན་པ་དཀར་པོ་ཡོད་ན་ཡང་ཞིམ་པོ་ཡོད་མ་རེད་ད། ཡང་ང་ཚོ་བོད་པ་མི་འདི་ཚོ་ཡང་དཀར་པོ་ལས་དགའ་གི་མེད། ང་ཚོ་སི་ཊི་མིང་ཊའིབ་ཀྱི་ཕིཤ་དགའ་གི་མ་རེད། ཉ་འདི་ཚོ་སི་ཊིམ་རེད། ད་ངས་སྐར་མ་གཉིས་གསུམ་བཞག་ཡིན་རོ། ཨ་ནི་དེ་ཚོ་ཨ་ནི་ད་ངས་ཊརན་བྱས་ཡིན་ད་ཉ། ག་འདྲ་ཆགས་ན་ང་རང་གིས་ཧ་གོ་མེད་ར། ཨོ་ཧོ། ད་ཨོ་ད་འདི་ཡང་ཏག་ཏག་རེད། སྐར་མ་གཉིས་གསུམ་བཞག་ན། ལ་ལ། ང་ང་ར་བ་ཕ་རའི། ཨ་རེ་ཨ་རེ། ཨ་རེ་བྱས་རེད། ད་སྣུམ་ཏིས་ངས་སྣུམ་ཨོ་ཝར་བླུགས་མེད་ར། ད་ཡག་པོ་མགོ་དེ་ཡག་པོ་ཚོས་དགོས་ན་ར་ཨ་ནི་ཊརན་བྱས། མགོ་དེ་ཡག་པོ་ཚོས་དགོས་ན་ར་ཨ་ནི་བྱས་འཇོག་སྣུམ་མེད་ལས་བྱས་འཇོག་ཨོ་ཁེ། མཚམས་མཚམས་མི་ཁ་ཤས་དང་ཡང་མགོ་ཚང་མ་ཡག་པོ་བཅུས་ཤིང་ཟ་གི་ར་ཡ། ཕ་རའི་ཡག་པོ་ཡིན་ན། ཕ་རའི་ཡག་པོ་མེད་ན་ནི་ཟ་ཐུབ་མ་ར། ཨ་ནི་བྱས་ཙང་ཨ་ནི་མེད་ན་སྣུམ་མང་པོ་ཅིག་བླུགས་ཡ་རེད། ཨ་ནི་མེད་ན་ཅིག་བླུགས་ཡ། ད་ཉ་ཕ་རའི་ཆགས་སོང་། ད་རེ་ཌི་ཡིན། ད་པི་ལེཊ་ལ་ངེད་ཀྱི་ཉ་བྱས། ཨ་ནི་ངས་པི་རེ་ཛེན་ཊེ་ཤན་ཅིག་སྟོན་བཞག་ཡོད། ཨ་ནི་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ད་ཉ། དེ་ར་བ་དང་ར་བ་ཕ་རའི། ར་བ་འདི་ཕ་རའི་ག་འདྲས་ཆགས་འདུག་ད་ཉ། ད་ལིམ་བུ་བླུགས་ར། ཨ་ནི་ང་ཚོ་བཙོང་ནི་ཟ་གི་ཡོད་པ་ར། ཉ་མཉམ་དུ་བཙོང་བྱེད། ལིམ་བུ་བྱེད། ཨུ་ལས་བྱོས་ཨ། ད་ན་ཡོད་ཡིན་པ་ར། འོ་ནས་ན་ལིམ་བུ་མེད་ན་བྲོ་བ་མེད་ར། ད་ཊེ་སི་ཊི་བྱས་ད་ང་ཚོ། ཡ་ག་འདྲས་འདུག་ཟ་བའི་བྱས་དང་། བླུག་གོ། བླུག་གོ་ཡོད་ར། ཨ་ཧ་ཡ་ཞིམ་པོ་སུ་ཚ་ཤག་ར་བ་མཐོང་གི་འདུག་ར་བ་ར་བ། ཉ་གི་སྤྱིར་བཏང་ཡོད་ར། ང་སི་ཊའིལ་མང་པོ་ཡོད་ར། སྤྱིར་བཏང་བཟོ་སྟངས་དང་། འདི་ནི་གི་ཡང་ཉ་བཟོ་སྟངས་སི་ཊའིལ་གཅིག་འདིར། ཨ་ནི་བཙོང་འདི་ཟ་གི་ར། ཉ་ཅི་ཟ། ཨ་ཧ། ཨ་ནི་ཚང་མ་ཨ་ནི་ངེད་ཀྱི་དེ་ དེ་རིང་གི་ར་ཝ་ཕིཤ་ཕ་རའི་གི་ཝི་ལོག་འདི་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད་ཚང་མ་ལ། ཨ་ནི་མི་མ་ཤེས་མཁན་དེ་ཚོ་ད་ཡོད་ག་ཤེད་ཉ་ཟ་མཁན། འགྲོ་མཁན་འདི་ཚོ་རོ་མ་ཤེས་མཁན་འདི་ཚོ་ལ་ཨ་ནི་འདི་ལ་ཕན་ཐོགས་ཡ་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཁྱོད་རང་ཚོ་གི་ཡང་མི་ཁ་ཤས་ཀྱི་ཡང་སོ་སོ་སོ་གི་འདི་ཡོད་རོ་ཁ་ལོ་དང་། བཟོ་སྟངས་འདྲ་མི་འདྲ་ཡོད་རོ། བཟོ་སྟངས་མཁས་པོ་ཡོད་འདི། ཨ་ནི་བྱས་ཙང་ཨ་ནི་ཁྱོད་རང་ཚོ་གི་ཨ་ནི་རེ་སི་པི་དེ་ཨ་ནི་ཀོ་མེན་ཊི་ནང་ཨ་ནི་བྲིས་རོགས་གྱིས། ཨ་ནི་འདི་བཞིན་སོང་ཨ་ནི་ངེད་ཀྱིས་ཊ་རའི་བྱེད་ཨ་ནི་བཟོས། ཨ་ནི་སོ་སོ་གི་ཨ་ནི་བཟོ་གི་རོ། ཨ་ནི་འདི་རྗེས་ལ་ཨ་ནི་ངེད་ཀྱིས་ཡུ་ཊུབ་ནང་ལ་བཅུག་རོ། ཨ་ནི་མི་གཞན་པ་ཡང་བཟོ་མ་ཐུབ་མཁན་ཅིག་འགའ་ཤས་བཟོ་མ་ཤེས་མཁན་དེ་ཚོ་ལ་ཡང་ཕན། ཨ་ནི་ཚང་མ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སྐུ་མཁྱེན་དྲན་པ་མ་བརྗེད་རོགས་གྱིས། ལའིཀ་བྱེད་ཡ། ཤེར་བྱེད་ཡ། ཨ་ནི་ཀོ་མེན་ཊི་བྱེད་ཡ། ཨ་ནི་འོ་དེ་དྲན་པ་མ་བརྗེད་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཚང་མ་ཚེ་རིང་། ཨ་ནི་བསྐྱར་སུ་མཇལ་ཡོང་ཚང་མ་ལ། ཨ་ནི་བའི་ཚེ་རིང་།